ཕྲན་གི་སྐད་ཆ་ཡིན་ན། དཀར་ཟས་ཀྱི་འཁྲུལ་སྤོང་ཞེས་པ་འདི་འདྲའི་ཁ་བྱང་ཞིག་གི་སྟེང་ནས་སྐད་ཆ་ཞིག་གླེང་འདོད་པ་དེ་རེད། སྤྱིར་བཏང་རྫ་དཔལ་སྤྲུལ་རིན་པོ་ཆེ་གིས་གསུངས་པ་ལྟར་དུ། མི་ཆོས་ལ། ལྷ་ཆོས་ལ་ཤེས་གལ་ཆེ། མི་ཆོས་ལ་མྱོང་གལ་ཆེ་ཞེས་དུ་གསུངས་པ་ལྟར་དུ། ལྷ་ཆོས་དུ་གླེང་བ་ལ་ལྷ་ཆོས་ཀྱི་གནད་ཤེས་པ་དང་། དེ་ནས་མི་ཆོས་དུ་གླེང་བ་ལ་ཉམས་མྱོང་ཐོན་པ། དེ་འདྲ་ཟིག་དུ་དགོས་ཡོད་པ་རེད། ཡིན་ན་ཡང་དུ་རང་ཉིད་ལྟ་བུ་ཡིན་ན། ལུགས་གཉིས་གང་གི་ཕྱོགས་ནས་ཀྱང་ཧ་ཅང་མེད་པ་མི་འཇོན་པ་དེ་འདྲ་ཟིག་རེད། ཡིན་ན་ཡང་ད་ཐེངས་ཁ་བྱང་འདི་འདྲ་ཟིག་སྟེང་ནས་དུ་གླེང་དུ་འདོད་པའི་ཀུན་སློང་སྐྱེ་གཅིག་གི་རྒྱུ་གཙོ་བོ་གང་རེད་ཟེར་དུས། ད་དེང་སང་ང་ཚོའི་དཀར་ཟས་དགོས་པ་འདི་སྤྱིར་བཏང་གནས་ལུགས་ཆེན་པོ་ཟིག་རེད། དེ་རྩོད་མེད་ལྟ་བུ་ཟིག་རེད། ཡིན་ན་ཡང་ད་རང་ཉིད་ཀྱི་དཀར་ཟས་དུ་མ་བ་ན་ཡང་། དེ་ཡང་ད་ཕྱོགས་གཞན་པ་ཟིག་གི་སྟེང་ནས་གོ་བ་བླངས་ན་ཡང་གོ་བ་མི་ལོན་ས་དེ་མོ་ཟིག་མ་རེད། ཡིན་ན་ཡང་ཁ་ཅིག་གི་དུ་བཤད་དོན་འདི། ད་དཀར་ཟས་དུ་མི་བྱེད་པ་དང་། དེ་ནས་དམར་ཟས་དུ་བསྟེན་རྒྱུ་འདི་རབ་ཏུ་བྱུང་བ་དང་། དེ་ནས་ད་བདག་ཅག་གི་སྟོན་པའི་རྗེས་འཇུག་དག་གི་ལམ་ཁ་ཅིག་འཁྲུལ་བ་མེད་པ་ཡིན་ནོ། ཡིན་པར་དུ་སྨྲ་མཁན་ད་དེ་མོ་ཡོད་གི། དེ་ལྟ་ཡིན་ན་ད་ཧ་ཅང་ཕྲན་གྱིས་དུ་བསམ་ན་ད་མི་འགྲིག་པ་མི་འཐད་པ་དེ་མོ་ཟིག་རེད་དུ་དྲན་གི་ཡོད། སྔ་འགྱུར་རྙིང་མའི་མཁས་པ་བོད་སྤྲུལ་མདོ་སྔགས་བསྟན་པའི་ཉི་མ་ཚང་གིས། ཆོས་དང་ཆོས་མིན་གནད་ཀྱི་ཤན་འབྱེད་དང་། རང་དང་གཞན་གྱི་གྲུབ་མཐའི་རྣམ་གཞག་དང་། ལེགས་བཤད་ཉེས་བཤད་མཁྱེན་པའི་རིན་ཐང་ནི། མཁས་ལ་ཡོད་ཀྱི་བླུན་པོའི་ཚོགས་ལ་མིན། ཞེས་གསུངས་པ་ལྟར་དུ། སྤྱིར་བཏང་འདི་འདྲའི་ད་ལས་རྒྱུ་འབྲས་ཀྱི་གནད། སྦྱར་བྱ་གསུམ་པོ་ནང་གི་ཡང་སྦྱར་བྱ་ཤིན་ཏུ་ལྐོག་གྱུར་གྱི་དུ་སྐོར་བ་འདི་ཚོ་ང་ལྟ་བུ་ཟིག་གིས་རྩ་བ་རང་ནས་དུ་གླེང་མི་ཐུབ་པ་སྤྱིར་བཏང་དེ་འདྲ་ཟིག་རེད། ཡིན་ན་ཡང་ད་གོང་དུ་དུ་བཤད་པའི་དུ་སྐད་ཆ་དེ་ཚོ་དུ་ལབ་འོང་ན། སློབ་དཔོན་དབྱིག་གཉེན་གྱི་མངོན་པ་མཛོད་ཀྱི་མཇུག་ན། རང་བྱུང་རང་བྱུང་བསྟན་པ་གཅེས་འཛིན་རྣམས། མཆོག་ཏུ་གཞིར་གཤེགས་འགྲོ་མགོན་མེད་པའི་དུས། འདོད་མེད་ཡོན་ཏན་འཇོམས་པར་གྱུར་པ་ཡི། དྲི་མེད་རྒན་མགར་དེང་སང་འདི་ན་སྤྱོད། ཞེས་དུ་གསུངས་པ་ལྟར་དུ། དྲི་མའི་སྐྱོན་འཁྲུལ་བའི་ཆ་དེ་འདྲ་ག་ཟིག་ད་ངོས་འཛིན་དུ་བྱེད་ཀྱི་ཡོད། དེ་ནས་གཤམ་གྱི་དུ་སྐད་ཆ་གི་ཁ་བྱང་དེ་ད་ལྟ་བཤད་པ་ལྟར་དུ་དཀར་ཟས་ཀྱི་འཁྲུལ་སྤོང་རེད། དེ་ནས་དཀར་ཟས་ཀྱི་ལམ་ཁ་འདི་ལ་དེ་འཁྲུལ་བའི་ཆ་མང་པོ་ཟིག་ཏུ་བགོ་གི་ཡོད། དེ་འདྲའི་དུ་འཁྲུལ་བའི་ཆ་དེ་ད་རང་ཉིད་ཀྱི་ད་དགའ་ཕྱོགས་གཙོ་བོར་བྱས་ཏེ་ལུང་ལ་སྐྱབས་བཅོལ་བ་དེ་མོ་ཟིག་རེད། དེ་འདྲའི་དུ་ལུང་ལ་སྐྱབས་བཅོལ་རྒྱུ་དེ་གཅིག་ཐེག་པ་དམན་པའི་གཞུང་གི་དུ་གསུང་ཚུལ་ཟིག་དང་། གཉིས། ཐེག་ཆེན་གྱི་ནང་གི་ཡང་སྔགས་ཀྱི་དུ་སྡེ་སྣོད་ཀྱི་ནང་ནས་གསུང་ལུགས་ཟིག་དེ་ཚོ་ལ་དུ་སྐྱབས་བཅོལ་བསྡད་དེ་དག་ད་རབ་ཏུ་བྱུང་བ་ཡིན་ན་ཆོག་གི། བདག་ཅག་གི་སྟོན་པའི་རྗེས་འཇུག་དེ་ཚོ་གིས་དེ་དམར་ཟས་ཟོས་ན་འགྲིག་ནི་རེད་ཟེར། ད་དེ་འདྲའི་སྒོ་ནས་བཤད་གོ་དེ་རང་གིས་མཚོན་ན་དེ་འཁྲུལ་བ་ལ་འཇོག་གི་ཡོད། དེ་འདྲའི་དུ་འཁྲུལ་བ་སྤོང་བ་ལ་དཀར་ཟས་ཀྱི་འཁྲུལ་སྤོང་ཟེར། ད་དེ་རེད། ད་འདི་དུ་བཤད་དགོས་གཅིག་གི་རྒྱུ་རྐྱེན་འདྲ་ཟེར་ན། སྤྱིར་བཏང་ཀུན་མཁྱེན་མི་ཕམ་རྒྱ་མཚོ་ཚང་གིས་རེས་འགའ་མ་སྨྲས་དོན་དག་སྒྲུབ། རེས་འགའ་མི་སྨྲ་དོན་མི་འགྲུབ། སྨྲ་དང་མི་སྨྲ་མ་ཤེས་པར། སྨན་ཆེན་གྱུར་ཏེ་ཉེས་པ་མང་། ཞེས་གསུངས་པ་ལྟར་དུ། ད་སྤྱིར་བཏང་བྱ་བ་ཟིག་སྒྲུབ་དགོས་ན་རྣམ་པ་ཀུན་ཏུ་ཅིག་བཤད་དེ་སྒྲུབ་དགོས་རྒྱུ་དེ་མོ་ཟིག་ཅང་མ་རེད། བྱ་བ་སྒྲུབ་པ་ལ་སྣ་ཁ་གཉིས་འདུག་བཤད་དེ་ངེས་པར་དུ་མ་བཤད་ཐབས་མེད་ཡིན་པའི་དེ་འདྲའི་བྱ་བ་སྒྲུབ་སྟངས་གཅིག་དང་། དེ་ནས་མ་བཤད་པར་སྒྲུབ་ན་ཡང་ཆོག་རྒྱུ་དེ་མོ་ཟིག་རེད། སྤྱིར་བཏང་ཡག་ཤོས་དེ་ད་ཁོ་རང་གི་ཁ་བཤད་གཙོ་བོར་མི་འཛིན་ན་ལག་ལེན་གཙོ་བོར་འཛིན་རྒྱུ་དེ་ཧ་ཅང་གལ་ཆེ་ག་འཇམ་མགོན་ས་སྐྱ་པཎྜི་ཏས། ཁ་ཅིག་སྨྲ་བས་གྲུབ་པར་བརྩི། ལ་ལ་མི་སྨྲ་དོན་ལ་འབུད། ཆི་ངན་དགྲ་ལ་ཁས་འདེབས་ཏེ། ཆུ་སྐྱར་བྱི་ལ་སྒྲ་མིན་འཇབ། ཞེས་གསུངས་པ་ལྟར་དུ། ད་ལག་ལེན་གྱི་སྟེང་ནས་ད་གཙོ་བོ་བྱེད་རྒྱུ་དེ་དངོས་གནས་ད་གནད་དོན་ནང་གི་གཙོ་བོ་ཟིག་རེད། ཡིན་ན་ཡང་ད་རེས་འགའ་འདི་འདྲའི་ད་སྨྲ་བ་ངན་པ་གིས་ད་ཉམ་ཆུང་བའི་དུད་འགྲོ་མགོན་མེད་སྐྱབས་མེད་མང་པོ་ཞིག་གི་ཚེ་སྲོག་འཕྲོག་རྒྱུའི་དུ་ཉེན་ཁ་གམ། འདི་འདྲའི་དུ་ད་དགྲ་རུ་ལྡང་བའི་སྐབས་སུ་ང་ཚོས་ཅིས་ཀྱང་འདིའི་སྟེང་ནས་ད་སྐད་ཆ་ཟིག་བཤད་རྒྱུ་དེ་ཧ་ཅང་འཐད་པ་ཟིག་རེད་དུ་དྲན་གི་ཡོད། དེ་འདང་ན་དེ་རིང་གི་སྐད་ཆ་གི་བརྗོད་བྱ་དེ་གསུམ། གཅིག་ཐེག་དམན་གྱི་སྨྲ་བར་དྲང་དོན་དུ་བཀྲལ་ཏེ་རྒོལ་བ་ཡི་དཔའ་བཀོང་བ། གཉིས། མདོ་སྔགས་ཀྱི་དགོངས་པའི་གཏད་སོ་བླངས་ནས་འཁྲུལ་མེད་ཀྱི་ལམ་ཁ་རྙེད་པ། གསུམ། གྲུབ་མཐའི་འཐེན་འཁྱེར་གྱི་ངར་བ་སྤང་ཆེད་རིས་མེད་ཀྱི་གསུང་གིས་བརྒལ་ལན་སྤྲད་པ་ཟེར་གྱི། དེ་ཆ་གསུམ་པོ་གི་སྟེང་ནས་ཡིན། དང་པོ་ད་ཐེག་དམན་གྱི་སྨྲ་བ་དྲང་དོན་དུ་བཀྲལ་ཏེ། རྒོལ་བ་ཡི་དཔའ་བཀོང་བ་ཆེན་པོ་ད་འདི་ཡིན། དེ་ཡང་ད་ཐེག་པ་དམན་པའི་གཞུང་གི་ནང་ན། ད་ཤ་འདི་དག་གནང་ནི་རེད་ཟེར་ན། དེ་ཡང་ད་ཤ་འདི་ཅུང་ཟད་གཞན་དང་མི་འདྲ་བའི་ལམ་ཁ་ཞིག་གི་ནང་ནས་ཅུང་ཟད་ཟིག་གནང་ཡོད་པ་རེད་ཟེར་ན་གནང་ཡོད་པ་རེད། དེ་ཡང་བདག་ཅག་གི་སྟོན་པ་གི་གསུང་གི་ནང་གི་ལུང་སྨན་གྱི་གཞི་གི་ནང་ན། ད་བདག་ཅག་གི་སྟོན་པ་ཐུགས་རྗེ་ཅན་དེ་ཉིད་ནི་ཡངས་པ་ཅན་གྱི་སྤྲུལ་པའི་རྫིང་། དེ་གི་མེ་ཏོག་ཁང་པ་བརྩེགས་པའི་ཚལ་བཟོ། ཁང་པ་བརྩེགས་པ་བཟོ་ཀ་ཁང་པ་བརྩེགས་པ་ནི་བཞུགས་པའི་གནས་སྐབས་ན། ད་ཁོང་གི་སློབ་མ་འདིའི་ཁྱིམ་བདག་ཟིག་སྡེ་དཔོན་ཟིག་ད་སེང་གེ་ཟེར་གྱི་དེ་མོ་སྡེ་དཔོན་ཟིག་འདུག་སྡེ་དཔོན་སེང་གེ་གི་ཁོ་རང་གི་ཉེ་འཁོར་དང་ཉེ་བ་དག་གི་ཤ་མང་པོ་དེ་ཡར་ཁོ་བྱིན། ཁོས་ཡང་ཟོས། རྗེས་སུ་བདག་ཅག་གི་སྟོན་པའི་དྲུང་ནས་ཆོས་ཞུས་ཏེ་དེ་གི་བདེན་པ་མཐོང་ཟིན་པའི་རྗེས་ནས། ད་ཁོས་དེ་ནས་ཤ་དག་མ་ཟོས་པ། དེ་ནས་ད་སངས་རྒྱས་ཀྱི་རྗེས་སུ་འཇུག་པ་དག་བྱིན་དུས། དགེ་སློང་དག་བྱིན་བཞག་དུས། དགེ་སློང་དག་གིས་ཟ་གི་ཡོད་དུས་དེ་མུ་སྟེགས་པ་ཐམས་ཅད་ཀྱིས་རིག་སྟེ་དེ་ནས་འཕྱ་བ་བྱུང་། འཕྱ་བ་མང་པོ་བྱུང་། དེའི་དུག་ཚུར་དུ་བདག་ཅག་གི་སྟོན་པ་གི་དག་ས་ནང་ནས་བཟུང་སྟེ། དེ་ནས་ད་ཤ་རི་སྐྱེས་དུ་བཀག་པ་ནི་མ་རེད། རྣམ་གསུམ་དག་པའི་ཤ་ཙམ་དུ་གནང་ནི་རེད། ད་དེ་འདྲའི་སྒོ་ནས་དུ་གསུངས་ཡོད་པ་རེད། འདིའི་སངས་རྒྱས་ཀྱི་གསུང་གི་ནང་ན་དེ་གསལ་བོ་ར། གནས་གསུམ་གྱིས་དུ་རུང་བ་མ་ཡིན་པའི་ཤ་བཟའ་བར་མི་བྱའོ་ཟེར། སངས་རྒྱས་ཀྱིས་དེ་འདྲའི་སྒོ་ནས་གསུངས་ཡོད་གི། དེ་འདྲའི་གནས་གསུམ་དུ་འདུལ་བ་སུམ་བརྒྱ་ཡི་སྐབས་སུ་རང་གིས་མཐོང་བ་གང་ཡང་ཐོས་པ་ཡིན། ཡིད་ཆེས་རང་གིས་རིག་པ་གང་ཡང་མཐོང་བ་ཡིན། ཡིད་ཆེས་བློས་ཐོས་གང་ཡང་ཐོས་པ་ཡིན། རྟགས་མ་ངེས་པར་འཛིན་པ་རྟོག་པ་ཡིན། གཞན་དུ་དག་གིས་སྨྲས་ན་ཉེས་པ་མེད་ཅེས་གསུངས་པ་ལྟར་དུ། ད་མཐོང་ཐོས་དོགས་གསུམ་གྱི་རང་གི་ཆེད་དུ་བཤད་པ་ཡིན་མིན་ལ་མཐོང་ཐོས་དོགས་གསུམ་མེད་པའི་དེ་ཤ་དག་གནང་ནི་ཡིན་ཟེར། ད་དེ་འདྲའི་སྒོ་ནས་དེ་གསུངས་པ་དེ་གསལ་ཐག་ཆོད་པ་རེད། རྩོད་མེད་རེད། དེ་ལུང་གི་དབང་དུ་བྱས་བཞག་ན། དེ་ནས་ད་བསྟན་བཅོས་ཀྱི་དབང་དུ་བྱས་བཞག་ནས་བཟུང་སྟེ། དཔེར་ན་ད་ཡོན་ཏན་འོད་དང་ཤཱཀྱ་འོད་ཀྱི་དཔེར་ཟེར་མངའ་རིས་པཎྜི་ཏ་པདྨ་དབང་གི་རྒྱལ་པོས་གསུངས་པ་ནང་བཞིན་དུ། ད་བསྟན་བཅོས་དབང་དུ་བྱས་བཞག་ན་ཆེས་དེ་གལ་ཆེ་བ་དེ་སློབ་དཔོན་ཡོན་ཏན་འོད་ཀྱིས་མཛད་པའི་འདུལ་བ་མདོ་རྩ་བ་དང་། སློབ་དཔོན་ཤཱཀྱ་འོད་ཀྱིས་མཛད་པའི་ད་སུམ་བརྒྱ་པ་རྩ་འགྲེལ་དེ་ར། དེ་འདི་ད་དཔེར་ན་མདོ་རྩ་གི་ནང་ན་ཡང་། ད་ཤ་བསྔོས་པར་ཤེས་ན་བཟའ་བར་མི་བྱའོ་ཟེར། དེ་འོག་ཏུ་ན། ད་ཤ་རང་གི་ཆེད་དུ་ཤ་དེ་བསྔོས་ནས་ནས་བཟུང་སྟེ་དེ་བཟའ་མི་ཉན་ཟེར་གསུངས་ཡོད་ཁ། དེ་མ་ཡིན་པའི་འོན་ཀྱང་ད་དེ་གནས་སྐབས་ན། དེ་ཤ་གནང་རྒྱུ་དེ་ཡང་ནི། ད་ཅིག་རྒྱུན་ལྡན་གྱི་ཤ་ལྟ་བུ། དཔེར་ན་ཉ་ཤ་ལྟ་བུ་འདི་མོ་ཟིག་གནང་རྒྱུ་མ་གཏོགས་མིན་ནི། གཞན་གྱི་སྟག་གི་གོན་མ་གི་མི་སྟག་གི་ལྷག་འཕྲོ་ལྟ་བུ་དང་། གླང་ཆེན་གྱི་ཤ་ལྟ་བུ། དེ་བཞིན་དུ་ད་གླུའི་ཤ་ལྟ་བུ་བཟོ་ཀ། དེ་མ་ཡིན་པའི་ད་སྟག་གི་ཤ་ལྟ་བུ་ལ་སོགས་པ་ཤ་རིགས་མང་པོ་ཟིག་རྩ་བ་རང་ནས་དག་གནང་བ་ནི་མ་རེད། དེ་མོ་ཟེར། ད་དེ་ཐེག་དམན་གྱི་དེ་དགོངས་པ་དེ་དེ་རེད། དེ་ནས་ད་དེ་མ་ཡིན་པའི་གཞན་པའི་དེ་འདུལ་བ་དེ་སུམ་བརྒྱ་པའི་དེ་སྐབས་སུ། ཡ་རབས་རྣམས་ལ་ཉ་དང་ཤ་གནང་གང་། གནོད་དང་བརྩེ་མེད་རོ་སོགས་ལ་ཆགས་དང་། ཡོངས་སུ་བཙལ་བའི་སེམས་དག་སྤངས་ནས་ནི། ལྷུང་བཟེད་འོང་བ་དེ་ལ་བརྟགས་ཏེ་བཟའ་ཟེར། སུམ་བརྒྱ་པའི་སྐབས་སུའང་དེ་འདྲའི་སྒོ་ནས་གསུངས་འདུག་ག། གསུངས་དུས་ད་དེའི་དེ་ད་ལུང་དེ་དང་དེ་ནས་བསྟན་བཅོས་དེའི་དེ་རྗེས་སུ་འབྲངས་བཞག་ན། རྣམ་གསུམ་དག་པའི་ཤ་ཟིག་གནང་བ་དེ་དོགས་པ་རྩ་བ་རང་ནས་མི་དགོས་པ། རྩོད་པ་མི་དགོས་པ་དེ་མོ་ཟིག་རེད། འོ་དེ་སྐྱབས་སུ་སོང་སྟེ། དེ་ནས་ད་རབ་ཏུ་བྱུང་བ་དག་གི་ཤ་དག་ཟ་ཆོག་ནི་རེད་ཟེར་གང་འདོད་དུ་དག་གླེང་གི་ཡོད་པ། ཤུགས་ངོ་མ་བོ་དག་འདི་ཐེག་པ་དམན་པའི་གཞུང་གི་རྗེས་སུ་འབྲངས་ཏེ། ད་ཤ་ཟ་ན་ཆོག་ཟེར་གྱི་ལུང་གི་ཁུངས་མ་བོ་དེ་མོ་ཟིག་བཙལ་གི་ཡོད། དེ་མོ་ཟིག་འདང་རྒྱག་གི་ཡོད་གི་ཟེར། ད་དེ་ཡིན་ན་དངོས་གནས་ད་དེ་འདྲ་ཟེར་ན་དྲང་དོན་རེད་ཟེར། དྲང་དོན། སངས་རྒྱས་ཀྱིས་གསུངས་ནི་རེད་ཟེར་ན་གསུངས་ནི་རེད་ཟེར། དཔེར་ན་མཁས་དབང་དགེ་འདུན་ཆོས་འཕེལ་ཚང་གིས་གསུངས་ཡོད་ཁ། དཔེར་ན་སངས་རྒྱས་ཐུགས་རྗེ་ཅན་གྱི་སྐུ་བཞུགས་པའི་གནས་སྐབས་ན་ཧི་མ་ལའི་བསྟན་བཅོས་ཟེར་གྱི་དེའང་ན་གསུངས་ཡོད་ཁ། དཔེར་ན་སའི་གོ་ལ་དེ་དེའི་སྐབས་སུའང་དེ་ཟླུམ་པོ་ཡིན་ནི་རེད། ཡིན་ན་ཡང་དེའི་སྐབས་ཀྱི་ད་བསྟན་བཅོས་མང་པོ་དང་། དེ་ནས་ཉེ་དུས་ཀྱི་ད་མྱི་མང་པོ་ཟིག་གིས་སའི་གོ་ལ་ལེབ་ལེབ་ཡིན་པར་དུ་འདོད་གི་ཡོད་ནི་རེད། སའི་གོ་ལ་ལེབ་ལེབ་ཡིན་པར་འདོད་གི་ཡོད་ནི་བཟུང་སྟེ། ད་སའི་གོ་ལ་ཟླུམ་པོ་རེད་ཟེར་བ་དང་། ད་དེའི་སྐབས་སུ་ད་སངས་རྒྱས་ལ་སོགས་པ་རྣམ་མཁྱེན་ཅན་གྱི་གང་ཟག་མ་གཏོགས་སུ་གཅིག་གིས་ཡང་ཤེས་ཡོད་ནི་མ་རེད། དེ་ནས་ད་གོའུ་ཏ་མ་གིས་རྫུན་ལབ་གི་འདུག་ནི་རེད་ཟེར། ཉེ་དུས་ཀྱི་གདུལ་བྱ་རྣམས་ལ་ལྟོས་ཏེ་ད་གི། ད་འཇིག་རྟེན་ཐམས་ཅད་ལུས་ལས་སྐྱེས། ལུས་ནི་སེམས་པ་དང་དེས་བྱས་ཟེར། ཁྱེད་རང་ད་དེ་འདྲ་ཟིག་གསུང་རྒྱུ་མ་གཏོགས་མིན་ནི་མཐའ་གཅིག་ཏུ་ཐག་བཅད་ནི་མ་རེད་ཟེར་བ་ཀ། ཧོ་དེ་བཞིན་དུ་སངས་རྒྱས་ཀྱིས་ཡང་ཐོག་མར་དུ་གདུལ་བྱ་དག་རྗེས་སུ་འཛིན་དགོས་ནས་བཟུང་སྟེ། ཆོས་འཁོར་རིམ་པ་གསུམ་གྱི་སྒོ་ནས་ད་རྗེས་སུ་བཟུང་ཟིག་ག། སངས་རྒྱས་གཅིག་གི་དམིགས་རིམ་ངོ་མ་བོ་ཆོས་ཀྱི་འཁོར་ལོ་བསྐོར་བའི་དོན་འདྲ། ཆོས་ཀྱི་འཁོར་ལོ་བསྐོར་དགོས་ན་ཆོས་ཀྱི་འཁོར་ལོ་རྣམ་པ་གསུམ་བསྐོར་འདུག་ག། དེའི་ནང་གི་དང་པོ་དེ་བསྐོར་བའི་གནས་སྐབས་ན། སངས་རྒྱས་ཀྱི་ཆོས་འཁོར་ད་ཐོག་མར་བསྐོར་བའི་གནས་སྐབས་ན། ད་རྣམ་པ་ཀུན་ཏུ་ད་ཧ་ཅང་དུ་དཀའ་མོ་ཟིག་བཤད་བཞག་ནས་བཟུང་སྟེ། ད་གདུལ་བྱ་འཁོར་དུ་འདུས་མི་ཐུབ་ཀྱི་དང་། དེ་གདུལ་བྱའི་དོན་མི་ཐོན་པ་འདི་མོ་ལ་དགོངས་ཏེ། དེ་ནས་ད་རྣམ་གསུམ་དག་པའི་ཤ་དག་གནས་སྐབས་སུ་གནང་འདིར། དེ་ཡང་ནི་རྣམ་གསུམ་དག་པའི་ཤ་དེ་ཡང་ད་ཧ་ཅང་དུ་གུ་དོག་མོ་ཟིག་གི་ལམ་ནས་དག་གནང་བཞག་པ་གི། དེ་རེད། ད་འདི་ཆེས་དག་དྲང་དོན་ན་དག་འགྲེལ་དགོས་གི། དེ་ནས་བཟུང་སྟེ་ད་དྲང་དོན་ན་འགྲེལ་མཁན་དེ་རྒྱུ་མཚན་དག་དུ་མ་ཟིག་ཡོད་གི། གཅིག་གང་རེད་ན། ད་བདག་ཅག་གི་སྟོན་པ་ཉིད་ཀྱིས་དྲང་དོན་ཉིད་དུ་བཀྲལ་ཡོད་ཟེར། འདི་ལ་དྲང་མོ་ཟིག་བློ་གཟུ་བོར་གནས་པའི་སྟེང་ནས་འདི་ཟིག་ཞིབ་འཇུག་ཟིག་བྱས་བཞག་ནས་བཟུང་སྟེ་དོགས་པ་རྩ་བ་རང་ནས་དགོས་ས་མ་རེད། རྩ་བ་རང་ནས་མི་དགོས་པ། སངས་རྒྱས་ཀྱིས་ཤ་ཟིག་ཟེར་རྒྱུ་དེ་མཐར་ཐུག་སྣང་མེད་པ་དེ་གསལ་ཐག་ཆོད་པ་གོ་ག་དེའི་ནང་ན་སངས་རྒྱས་ཀྱིས་ཐོག་མར་ཆིས་དེ་འདི་དེའི་དྲང་དོན་ཉིད་དུ་སངས་རྒྱས་གསུང་གི་ཆིས་དྲང་དོན་ཉིད་དུ་འགྲུབ་སྐབས་སུ་བཞག་ན་མྱང་འདས་ཀྱི་སྐབས་སུ་མྱང་ལས་འདས་པའི་མདོ་སྐབས་སུ་རིགས་ཀྱི་བུ་ད་ཕྱིན་ཆད་ངའི་ཉན་ཐོས་རྣམས་ལ་ཤ་ཟ་བར་མི་གནང་ངོ་ཟེར་བཞག་ག་དེའི་སྐབས་ཀྱི་ད་དེ་ཉན་ཐོས་དེ་གང་ང་གོ་རྒྱུ་རེད། མཐའ་གཅིག་ཏུ་སྤྲུལ་པའི་ཉན་ཐོས་ཐེག་པ་ཆེན་པོའི་རིགས་ཅན་ཟིག་མ་གཏོགས་མིན་ཐེག་དམན་གྱི་ཉན་ཐོས་ལ་གོ་མི་ཉན་ནི་རེད། མི་ཉན་ཅིག་གི་རྒྱུ་མཚན་གང་ཡོད་རེད། གཅིག་དེ་རེད། གཉིས་ནས་བཀའ་སྩལ་པ། མི་གསུམ་ཡོངས་སུ་དག་པ་འདི་ནི་ངས་རིམ་གྱིས་བསླབ་པའི་གཞི་བདམས་པའི་ཕྱིར་དེང་ངས་བོར་རོ་ཟེར། བསླབ་གསུམ་གནས་གསུམ་དག་པའི་ཤ་ཟེར་རྒྱུ་དེ་ཁོས་ད་ནི་ད་ཕན་ཆད་ནས་བཟུང་སྟེ་འདི་ཁོང་གི་དེ་ལྟ་བ་ངོ་མ་བོ་མིན་ཟེར། སྤྱིར་ནས་ཟེར་དེ་འདྲའི་སྒོ་ནས་གསུངས་ཟིག་པ་དེ་གང་ང་དེ་ཟེར་གོ་ནི་རེད། དེ་ནས། ང་ནི་འདི་ཞེས་གཞན་གྱིས་ད་ཁྱོད་ལ་བསླབ་པའི་གཞི་བཅའ་བར་བྱས་ཏེ། མི་གསུམ་གྱི་ནང་ཡང་མི་ཟ་བར། མི་གསུམ་གྱི་ཤ་ཡང་མི་ཟ་བར་བསྡམས་སོ་ཟེར། མི་གསུམ་གྱི་ཤ་ཡང་མི་ཟ་བར་བསྡམས་སོ་ཟེར་དེ་འདྲའི་སྒོ་ནས་གསུངས་འདུག་ག་ད་དང་། དེ་ནས་ཤ་གམ་ཉ་ཤ་གམ་རི་དྭགས་ཀྱི་ཤ་གམ་རྨིག་པ་སྐམ་པོ་གམ་ཤའི་བག་གིས། ཤའི་བག་གཞན་གྱིས་དུ་འབགས་པ་རྣམས་ལྟུང་བྱེད་དུ་འགྱུར་རོ་ཟེར་ཁྱེད་རང་དེ་འདྲའི་སྒོ་ནས་གསུངས་འདུག་ག་ད་དེ་འདང་ན། སངས་རྒྱས་ཀྱིས་ཉིད་ཀྱི་དག་གཞུང་གི་ཉིད་ཀྱི་གསུང་གི་ཁོང་གི་རྣམ་གསུམ་དག་པའི་ཤ་གནང་རྒྱུ་དེ་དྲང་དོན་ཉིད་དུ་དག་གྲུབ་གི་ཟེར་གཅིག་དེ་རེད་ཟེར། གཉིས་ནས་ད་དྲང་དོན་ཉིད་དུ་སྒྲུབ་བྱེད་ཀྱི་ལུང་གཅིག་གང་རེད་ཟེར་ན་ད་ང་ཚོའི་འདི་རྒྱན་དྲུག་མཆོག་གཉིས་རྨད་དུ་བྱུང་བའི་སློབ་གནས་གཉིས་ཟེར་གྱི་ཟོ་ཁ་དེའི་ནང་གི་ད་སྤྱོད་པ་རྨད་དུ་བྱུང་བ་རྒྱལ་སྲས་ཆེན་པོ་ཞི་བ་ལྷ་གི་བསླབ་བཏུས་ཀྱི་སྐབས་སུ་ད་གསལ་ཐག་ཆོད་པའི་སྒོ་ནས་ད་འདི་དྲང་དོན་ཡིན་ཟེར་དུ་འགྲེལ་ཡོད་པ་ར། སྤྱིར་བཏང་དུ་རྒྱལ་སྲས་ཆེན་པོ་ཞི་བ་ལྷ་ཟེར་ནས་བཟུང་སྟེ་ཡོངས་གྲགས་རྩོད་མེད་ཀྱི་ཁས་ལེན་པ་དུ་མ་ཟེར། ཡིན་ནའང་ཁོང་གི་ཤ་སངས་རྒྱས་ཀྱི་རྣམ་གསུམ་དག་པའི་ཤ་གནང་རྒྱུ་འདི་དྲང་དོན་ཡིན་ཟེར་བསླབ་བཏུས་སྐབས་སུ་གསལ་ཐག་ཆོད་པ་གསུངས་ནི་རེད། ད་ཡིན་ན་ཡང་། ད་ཇི་ལྟར་དོན་གྱི་གནད་ལ་ཉེ་བའི་ཚེ། དེ་ལྟར་མཁས་པའི་ངང་ནས་ལྐུགས་པར་འགྱུར་ཞེས་མཁས་དབང་དགེ་འདུན་ཆོས་འཕེལ་གྱིས་གསུངས་པ་ནང་བཞིན་དུ་ད་རང་ཉིད་དྲང་མོ་བཤད་བཞག་ན་རང་གི་ཁ་ཟས་དང་ཧ་ཅང་འབྲེལ་བ་ཆེ་སོང་ནས་བཟུང་སྟེ་ད་གནས་སྐབས་སུ་དེའི་ཐོག་ནས་ཡང་རྒྱལ་སྲས་ཆེན་པོ་ཞི་བ་ལྷ་གི་གསུང་དེ་ཡང་ད་ཅི་ན་བོར་གི་ཡོད་པ་ད་དུ་མོ་ཟེར་ར། དུ་མོ་ཟེར། ད་དེ་ཡིན་དུས་ཁོང་གི་བསླབ་བཏུས་ནང་ན་ཆི་མོ་ཟིག་གསུངས་པ་གི་ཟེར་བཞག་ན། དེ་ལ་རྣམ་གསུམ་གྱིས་དག་པའི་ཤ་ཟོས་ན་སྤོང་བའི་བར་ཆད་དུ་མི་འགྱུར་རོ་ཞེས་གང་གནང་བ་དེ་ནི་ཡོངས་སུ་སྤོང་བར་དག་པར་ལྟ་བ་རྣམས་ཀྱིས་མངོན་པའི་ང་རྒྱལ་བསལ་བ་དང་། སྐ་ར་ཡོད་ཀྱང་དེ་ལ་ཆགས་པས་བསྟན་པ་ལ་མི་འཇུག་པར་སྤོང་བའི་ཕྱིར་རོ་ཟེར། རྒྱུ་མཚན་སྣ་ཁ་གཉིས་ཀྱི་ཆོད་ཤ་གནང་ནི་རེད། རྣམ་གསུམ་དག་པའི་ཤ་ཟིག་གནང་ནི་རེད། གཅིག་གང་རེད་ཟེར་བཞག་ན། དཔེར་ན་ད་འདི་ཤ་ཙམ་སྤོང་བ། དཔེར་ན་ལྷས་བྱིན་ལྟ་བུ་ཡིན་དང་ན་ལྷས་བྱིན་གྱི་བརྟུལ་ཞུགས་ཀྱི་ལྔ་གི་ནང་ན་ཤ་ཟིག་ཟ་མི་ཆོག་ཟེར་རྒྱུ་དེ་འདྲའི་བརྟུལ་ཞུགས་ཟིག་ཁོ་ཡིས་ཡོད་ཁ། ད་དེའི་ང་རྒྱལ་དག་གཞོམ་པར་བྱ་བའི་ཕྱིར་དུ་རྣམ་གསུམ་དག་པའི་ཤ་ཙམ་གནང་ནི་རེད། གཉིས་གང་རེད་ཟེར་དུས། ད་བསྟན་པ་ལ་མི་འཇུག་པ། དཔེར་ན་རྐང་སྒྲ་ཅན་ལ་སོགས་པ་འདི་འདྲའི་དུག་བསྟན་པ་ལ་ཞུགས་ན་དགྲ་བཅོམ་པའི་འབྲས་བུ་ཐོབ་པ་ལྟ་བུ་འདི་འདྲའི་དོན་ཆེ་ནའང་གནས་སྐབས་སུ་ཤ་དུག་དགག་བཞག་ནས་བཟུང་སྟེ་རྩ་བ་རང་ནས་དུག་བསྟན་པ་ལ་མི་འཇུག་མི་ཐུབ་པ་དུ་མ་ཡོད་ནི་རེད། དེ་འདྲའི་དུག་གདུལ་བྱ་སྣ་ཁ་གཉིས་ཟེར་ན་དོན་དག་སྣ་ཁ་གཉིས་ལ་དགོངས་ཏེ་སངས་རྒྱས་ཀྱིས་འདི་རྣམ་གསུམ་དག་པའི་ཤ་ཙམ་གནང་ནི་རེད་ཟེར། དེ་འདྲའི་སྒོ་ནས་གསུངས་པ་ཀ། རྒྱུ་མཚན་གཉིས་པ་མ་བོ། དེ་ནས་དུག་རྒྱུ་མཚན་དུག་གསུམ་པ་མ་བོ་དུག་འདྲ་ཟིན་དང་ན། ད་ཇོ་ནང་འདི་ཀུན་མཁྱེན་ཆེན་པོ། ཇོ་ནང་ཀུན་མཁྱེན་ཆེན་པོ་ཚང་གི་ད་ཁིར་ཚང་གི་གསུང་འབུམ་ནང་ན་ཆང་དང་དུག་ཤ་གི་དུག་ཉེས་དམིགས་གསུངས་ས་གི་དེ་འདྲའི་དུག་གཞུང་ཟིག་འདུག་ག། དེའི་དུག་གཞུང་གི་ནང་ན་ད་འདི་རྣམ་གསུམ་དག་པའི་ཤ་གནང་རྒྱུ་འདི་བདག་ཅག་གི་སྟོན་པའི་དགོངས་པ་དེ་དྲང་དོན་ཡིན་པར་གསལ་ཐག་ཆོད་པ་བཤད། བསླབ་བཏུས་ཀྱི་ལུང་དུ་མ་རེ་དྲངས་ཏེ་བཤད། དུ་མ་གོ་འདི་རིགས་ནང་ན་རྩ་བ་རང་ནས་རྣམ་གསུམ་དག་པའི་ཤ་ཟིག་དག་གནང་བོ་ནི་མ་རེད་ཟེར་ཁིར་ཚང་གསལ་ཐག་ཆོད་པ་དུ་མ་ཡག་གསུངས་ཡོད་ཀ། འོ་ན་ད་མདོ་རྩ་འགྲེལ་ལ་སོགས་པའི་སྐབས་སུ་དག་གནང་ཟེར་གྱི་དུ་གཞི་ཐམས་ཅད་ཡོད་པར་སྨྲ་བའི་འདུལ་བའི་ལུགས་ཙམ་རེད་མ་གཏོགས་མིན། འདུལ་བའི་ལུགས་གཞན་པ་གཅིག་གི་ནང་རྣམ་གསུམ་དག་པའི་ཤ་དེ་གནང་མེད་པ་དེ་གོ་ནི་མ་རེད། རྣམ་གསུམ་དག་པའི་ཤ་དེ་གནང་བ་དེ་གོ་ནི་མ་རེད་གསུངས་ཡོད་ཀ། ད་དེ་འདྲ་རེད། དེ་ལྟར་དྲང་དོན་ཉིད་དུ་འགྲེལ་མཁན་གྱི་ཡང་དེ་འདིའི་བླ་མ་མཁས་པ་གཅིག་རེད་ད། དེ་ཁོང་རང་གི་གསུང་འབུམ་པོ་ཏི་དུ་མ་བཟོས་པའི་ནང་གི་གསུང་འབུམ་པོ་ཏི་ད་གང་ཡིན་གསལ་ཐག་ཆོད་པ་ཟིག་བརྗེད་སོང་ཟིག་ད་མདོར་ན་གསལ་ཐག་ཆོད་པ་ཡོད་གི། དེ་ནང་ན་ཤ་ད་དུ་འདིའི་ཤ་ད་ཆང་གི་དུ་ཉི་མའི་ཕྱོགས་གཅིག་ལུང་ཕྱོགས་གཅིག་ཏུ་བསྒྲིགས་པ་ཟེར་གྱི་དུ་མོ་ཟིག་ག་དེ་ནང་ན་གསལ་ཐག་ཆོད་པ་གསུངས་པ་རེད། དུ་གསུམ་པ། བཞི་པ་འདྲ་ཟེར་ན་ས་སྐྱའི་ཕྱོགས་ནས་ཀུན་མཁྱེན་གོ་རམས་པ་བསོད་ནམས་སེང་གེ། ལྟ་བ་ངན་སེལ་གྱི་འཇུག་ན་ཡང་གཉིས་མེད་ལུང་རིགས་གོ་གི་གཅོག་པ་ཡིན་ཞེས་གསུངས་པ་ལྟར་དུ། ད་ཀུན་མཁྱེན་གོ་རམས་པ་བསོད་ནམས་སེང་གེ་ཚང་གི་སྡོམ་གསུམ་དུ་རགས་དབྱེ་གི་དུ་འགྲེལ་བ་གི་ནང་ན་ད་འདི་ལ་དུ་དྲང་དོན་ཉིད་དུ་གསལ་ཐག་ཆོད་པ་འགྲེལ་ཡོད། དྲང་དོན་ཉིད་དུ་འཇོག་དགོས་ནས་བཟུང་སྟེ་དགོས་པ་དགོངས་གཞི་དངོས་ལ་གནོད་བྱེད་གསུམ་པོ་བཞག་གོ་ཁ། དེའི་ནང་གི་དཔེར་ན་དགོངས་གཞི་འདྲ་ཟིན་ནང་ན་གང་རེད་ཟེར་དུས། གཅིག་ནས་དགེ་སློང་ནད་པ་ལ་དག་གནང་ནི་རེད། གཉིས་ནས་ཁོང་ཏང་འཛིན་རྒྱལ་རབས་ལུང་ཟིག་དྲངས་ཡག་གསུངས་ཡོད་ཁ། དགེ་སློང་འདི་ནི། འཆི་བའི་དུས་བགྱིས་ན་འཛམ་བུ་གླིང་དུ་ཏང་འཛིན་དགྲ་རྣམས་ཀྱིས་སེམས་ཅན་རྣམས་ལ་རྟག་ཏུ་ནུབ་འགྱུར། སེམས་ཅན་རྣམས་ལ་རྟག་ཏུ་ནུབ་པར་འགྱུར། འདི་གསོས་པས་ན་ཏང་འཛིན་རྣམས་ཀྱང་ཐོབ་ཟེར་ཁྱེད་རང་། དཔེར་ན་དགེ་སློང་གང་ཞིག་ད་འདི་ཤ་འདྲ་འདི་མོ་འཚོ་བ་མ་བོ་ནས་བཟུང་སྟེ་དེ་ནས་སྐུ་ཚེ་གི་འདི་བཏང་བཞག་ན། དེ་ནས་དེའི་རྒྱུད་ཀྱི་རྟོགས་པའི་བསྟན་པ་དེ་ནུབ་འགྲོ་རེད། རྟོགས་པའི་བསྟན་པ་དེ་ནུབ་སོང་ནས་བཟུང་སྟེ་དག་སངས་རྒྱས་ཀྱི་བསྟན་པ་དེ་ཡང་འཇིག་རྟེན་གྱི་ཁམས་དག་གནས་ཐུབ་ནི་མ་རེད། དུ་མོ་ལ་དགོངས་ནི་རེད། གཅིག་ནས་གོ་ག་དུ་མོ་ལ་དགོངས་གཞི་དེ་རེད། དགོས་པ་གང་ཡོད་ནི་རེད་ཟེར་ན། གཅིག་ལྷས་བྱིན་གྱི་བརྟུལ་ཞུགས་རྣམ་པ་ལྔ་ཡོད་ནི་རེད། ལྷས་བྱིན་གྱི་བརྟུལ་ཞུགས་རྣམ་པ་ལྔ་ཡོད་འདྲ་ཟེར་ན། ལྷས་བྱིན་ཁོ་རང་གི་རྫུན་འདྲ། རྫུན་གྱི་ནང་གི་ད་དེ་ཤ་མི་ཟ་བའི་བརྟུལ་ཞུགས་དག་གཞོམ་པ་དང་། གཉིས་ནས་རྒྱལ་པོ་རྐང་སྒྲ་ཅན་ལ་སོགས་པ་རྗེས་སུ་འཛིན་པའི་ཆེད་དུ་ཟིག་དགོས་པ། དེ་དེ་མོ་བཟོ་གི་ཟིག་དགོས་པ་དེ་རེད། དངོས་ལ་གནོད་བྱེད་གང་བཞག་ཡོད་གི་ཟིག་བཏང་ན། ད་ཡང་དེ་ཚོ་སྐར་མ་ཆ་ཙིག་བཞིན་གྱི་ཟིག་དེ་རེ་བ་ཡིན། དེ་ནས་མདོ་སྡེ་གླང་གཤགས་ཀྱི་ལུང་དུ་ཟེར་དྲངས་ངས་དངོས་ལ་གནོད་བྱེད་འདོགས་བཞག་ཡོད་ཁ། བློ་གྲོས་ཆེན་པོ་རབ་ཏུ་བྱུང་བ་རྣམས་ལ་ངས་ཤེས་ཟིན་ནི་མི་རུང་བར་བཤད་དོ། བློ་གྲོས་ཆེན་པོ་གང་ང་ལ་དེ་བཞིན་གཤེགས་པས་ཀྱང་། གཙོར་ཏུ་བཞེས་སྐུར་བ་འདེབས་པ་དེའང་བློ་གྲོས་ཆེན་པོ་སྐྱེ་བོ་བླུན་པོ་རང་གི་ལས་ཀྱིས་ཉེས་པའི་སྒྲིབ་པ་ལ་གནས་པ་དེ་དག་ལ་ཡུན་རིང་པོར་དོན་མེད་པ་དང་གནོད་པ་དང་མི་བདེ་བ་འགྲུབ་པར་འགྱུར་རོ། བློ་གྲོས་ཆེན་པོ་ངའི་ཉན་ཐོས་རྣམས་ནི་ཁ་ཟས་ཐ་མལ་པ་ཡང་མི་ཟ་ན་ཤ་དང་ཁྲག་གིས་དུག་མི་རུང་བ་ལྟ་ཅི་སྨོས་ཟེར། ད་ཁོང་གི་ལུང་འདི་མདོ་སྡེ་མྱང་འདས་ཀྱི་ལུང་དང་དུག་དྲན་པ་ཉེར་བཞག་གི་ལུང་གཉིས་ཀ་དྲངས་ད་དེ་དངོས་ལ་གནོད་བྱེད་དུ་བཞག་ཡོད་ཀ། དེ་ཀུན་མཁྱེན་གོ་རིམ་པས། ད་དེ་ཚོ་དེའི་ཁྱབ་པ་ཡོད་པ་རེད་ད་ཁྱབ་པ་མེད་པ་རེད། ད་དངོས་གནས་དྲང་ནས་ད་དེ་མོ་ཟིག་རེད། ད་དྲང་དོན། དེ་ནས་ད་རུང་ཡང་དཔེར་ན་ད་དུ་བཤད་པ་ཁ་ཁ་ཟིག་སྟེང་ནས་དུ་བཤད་བཞག་ན། ད་འདུལ་བ་སུམ་བརྒྱ་ཡི་སྐབས་སུ་རྣམ་གསུམ་དག་པའི་ཤ་ཟིག་གནང་ཡོད་ཁ་ཟེར། ཡིན་ནའང་ཆ་རྐྱེན་ཟིག་བཞག་ཡོད་ཁ། ཡ་རབས་རྣམས་ལ་ཤ་དང་ཉག་ནང་གང་། གནོད་དང་རྩིས་མེད་རོ་སོགས་ལ་ཆགས་དང་ཟེར། ཡོངས་སུ་བཙལ་བའི་སེམས་དག་སྤངས་ནས་ཟེར་ཡོད་གི། དག་པ་དམན་པའི་དབང་དུ་བྱས་བཞག་ན་ཤ་ཟ་དགོས་ན་འདི་མོ་ཟིག་བཏང་ནས་ཟ་དགོས་ཟེར་ཡོད་ཁ། གནོད་དང་ཟེར་གནོད་སེམས་ཡོད་མི་ཉན་ཟེར་ཡོད་ཁ། བརྩེ་སེམས་བྲལ་མི་ཉན་ཟེར་ཡོད་ཁ། རོ་ལ་ཆགས་མི་ཉན་ཟེར་ཡོད་ཁ། དེའི་འཕྲོ་ནས་ད་རུང་ཡང་བཙལ་འདོད་ཡོད་མི་ཉན་ཟེར་ཡོད་ཁ། འོན་ཀྱང་དེང་སང་ང་ཚོས་ད་ཐུན་མོང་སྣང་ཚུལ་གྱི་དབང་དུ་བྱས་ན་ཟེར། ད་མ་གཏོགས་མིན་ནི་ལྐོག་གྱུར་གྱི་གནས་གང་ལ་ང་ཚོས་འགྲེལ་བཤད་ཕོག་གི་མ་རེད། ད་གང་ཟག་སོ་སོ་དཔེར་ན་ཏེ་ལོ་པའི་ཤ་ཟོས་པ་ལྟ་བུ། ཀུ་ཀུ་རི་ཀའི་ཀུ་ཀུ་རི་པ་གི་དུ་གྲུབ་ཆེན་ཀུ་ཀུ་རི་པ་གི་ཆི་མོ་ཡུམ་ལ་བརྟེན་པ་ལྟ་བུ་འདི་ཚོ་ཐམས་ཅད་པོ་ང་ཚོའི་དུ་སུན་མཐོང་ཐ་མལ་གྱི་སྤྱོད་ལས་འདས་པ་རེད། དཔལ་སྤྲུལ་རིན་པོ་ཆེ་གི་དཔལ་སྤྲུལ་གྱི་སྤྱི་དོན་གྱི་ནང་ན་ཡང་འདི་སོ་སོའི་སྐྱེ་བོ་ཆོས་ཉིད་ཀྱི་གནས་གང་ཞིག་སོ་སོའི་སྐྱེ་བོས་རྟོགས་པར་སྨྲ་བ་ནི་མཁས་པ་ཙམ་གྱིས་མཉམ་པར་ཙམ་ཡང་སྤངས་ཏེ་གཟིགས་གསུངས་ཡོད་ཀ། འོ་དེ་ལྟ་བུ་རེད། དེ་ཡིན་པའི་རྒྱུ་མཚན་གྱིས་བཤད་མི་ཤེས་གི། ད་ཡིན་ནའང་སྤྱིར་བཏང་གི་སོ་སོའི་སྐྱེ་བོའི་ཤེས་ཐུབ་སྣང་ཚུལ་ལ་འགྲེལ་བཤད་ཅིག་བརྒྱབ་བཞག་ནས་བཟུང་སྟེ་ད་ཤ་དེ་བྲོ་བ་གི་ཆེད་དྲ་དེ་བཀྲེས་པའི་ཆེད་དུ་ཟ་བོ་ནི་ཟེར་ར། ཡིན་ནའང་དེ་འདུལ་བ་སུམ་བརྒྱ་ཧ་ཅང་གོ་དག་མོ་དག་པ་དམན་པའི་ལམ་ན་ཤ་ཟ་ཆོག་ཟེར་སའི་རྒྱབ་སྐྱོར་དྲངས་སའི་ལུང་གི་སྟེང་ན་ཆ་རྐྱེན་གང་སུ་ཡོད་གི་ཟེར་དུས་རོ་ལ་ཆགས་མི་ཉན་ཟེར་ཡོད་ཀ། དེ་རོ་ལ་ཆགས་མི་ཉན་ནས་བཟུང་སྟེ་ད་ཤ་ཟ་མཁན་དེ་ཚོ་གི་རོ་ལ་མི་ཆགས་པའི་ཟ་མཁན་གཞན་དོན་དུ་ཟ་མཁན་ཆི་མོ་ཟིག་ཡོད་ཀྱི་རེད་དེ། 100ཐམ་པའི་ནང་གི་50་ཡོད་ཀྱི་རེད་ད་ཡོད་ཀྱི་མ་རེད། ད་སྤྱིར་བཏང་གི་ཕྱིར་ཐུན་མོང་སྣང་ཚུལ་གི་ནང་ཐུན་མོང་སྣང་ཚུལ་ལ་བལྟས་བསྡད་དེ་འགྲེལ་བཤད་ཟིག་བརྒྱབ་བཞག་ན་མེད་པ་འདྲ་བོ་དེ་མོ་ཟིག་རེད། དེ་ནང་དེ་ཐེག་པ་དམན་པའི་ལུགས་ཀྱི་ཤ་ཡིན་ལུགས་ཚད་ལྡན་ཟིག་ཏུ་ཟ་དགོས་ན་ཡང་ཧ་ཅང་དུ་དཀའ་གི་ཟེར། དེ་མོ་ཟིག་རེད། དེ་དུ་དྲང་དོན་ཉིད་དུ་འགྲེལ་བྱེད་ཀྱི་ལུང་གཅིག་ཡིན། དེའི་འཕྲོ་ནས་བཟུང་སྟེ་ད་གལ་ཏེ་ཐེག་པ་དམན་པ་གི་གནང་བཞག་ན་ཡང་ང་ཚོ་དུ་རབ་ཏུ་བྱུང་བ་ད་འདི་ན་གྲྭ་ཇོ་སྔགས་གསུམ་མང་ཆེ་བ་དུ་ཐེག་པ་ཆེན་པོའི་ལམ་ལ་ཞུགས་མཁན་མ་གཏོགས་ཐེག་དམན་གྱི་ལམ་ལ་ཞུགས་མཁན་ཟིག་ང་ཚོ་བོད་གངས་རིའི་ལྗོངས་ཕལ་ཆེར་ཡོད་ཀྱི་མ་རེད། མ་བ་ནས་བཟུང་སྟེ་ཐེག་ཆེན་དང་ཐེག་དམན་གཉིས་ཀ་ནང་འདོམས་ནས་བཟུང་སྟེ་གང་གཙོ་བོ་འཛིན་གྱི་རེད། སྤྱིར་བཏང་དུ་མདོ་སྔགས་གཉིས་ཀ་ནང་འདོམས་ནས་བཟུང་སྟེ་གང་གཙོ་བོ་འཛིན་གྱི་རེད་ད། དེ་དག་གསར་ཐག་ཆོད་པ་ར་ང་ཚོ་དུ་ཐེག་ཆེན་དང་ཐེག་དམན་ནང་མར་འདོམས་མོ་ནང་འདོམས་མོ་ན། ད་ངེས་པར་དུ་ཐེག་ཆེན་འདེམས་རྒྱུ་དང་དེ་ནས་ཡང་ཐེག་ཆེན་གྱི་ནང་གི་མདོ་སྔགས་གཉིས་ཀ་ནང་འདོམས་མོ་ནས་བཟུང་སྟེ། ད་དེའི་ནང་གི་སྔགས་ཡར་འདེམས་རྒྱུ་དུ་ང་ཚོ་བདེ་གཤེགས་སྤྱི་ལུགས་ལྟ་བུ་དེ་མོ་ཟེར་ར། དེ་རེད། དེ་ཡིན་ནོ་གི་ཐེག་དམན་གྱི་སྨྲ་བ་དྲང་དོན་དུ་བཀྲལ་ཏེ་སྨྲ་བ་ཡི་རྒོལ་བ་ཡི་དཔའ་བཀོང་བ་ཆེན་པོ་ད་དེ་མོ་ཟིན། ད་དེ་ཡིན་ན་དེ་དངོས་གནས་དྲང་ནས་ད་ཕྱོགས་ཞེན་ཙམ་མ་ཡིན་པར། ལུང་དངོས་གནས་དྲང་ནས་ད་དཔང་པོ་བཞག་བསྡད་དེ་སྐད་ཆ་བཤད་བཞག་ན་ཚད་མ་རྣམ་འགྲེལ་སྐབས་སུ་ལུང་ནི་ཡིད་ཀྱི་ཚིག་ཡིན་གྱི་ཉེས་པར་མཛད་པ་རྫུན་གྱི་ཚིག་སྨྲ་བར་མི་འགྱུར་རྒྱུ་མེད་ཕྱིར་ཉིད་ལུང་དུ་ཤེས་པར་བྱ་ཞེས་གསུངས་པ་ལྟར་དུ་དཔེར་ན་དཔྱད་གསུམ་དག་པའི་ལུང་འདི་ཚོ་དཔང་པོ་བྱས་བཞག་ན། ད་ང་ཚོས་100ཐམ་པ་ད་ཤ་དེ་དྲང་དོན་ཡིན་རྣམ་གསུམ་དག་པའི་ཤ་ཙམ་གནང་བ་འདི་ཡང་དྲང་དོན་ཡིན་པ་དག་གསལ་ཐག་ཆོད་པ་གོ་ག་དེ། ད་འདི་ལ་རྩོད་པ་རྩ་བ་རང་ནས་དགོས་དོན་མེད་གི་དྲན་གི་འདུག་དེ་ནས་གཉིས་པ་རེད། མདོ་སྔགས་ཀྱི་དགོངས་པའི་གཏད་སོ་བླངས་ནས་དེ་འཁྲུལ་མེད་ཀྱི་ལམ་ཁ་རྙེད་པ་ཆེན་པོ་དེའི་ནང་གི་ད་མདོ་གི་དབང་དུ་དུ་བྱས་བཞག་ན་ད་འདི་ཚོ་མང་ཆེ་བ་གི་ད་ཧ་ཅང་དུ་དགོངས་ནི་རེད། དེ་དགོངས་དུས་ངས་ད་འདིའི་མཚོན་བྱེད་ཙམ་མ་གཏོགས་འདི་མི་བྱེད། དེའི་ནང་གི་ད་དང་ཐོག་མར་དཔེར་ན་མདོ་གི་ནང་གི་མདོ་སྡེ་ལང་གཤེགས་འདྲ་འདྲ། དེ་བཞིན་ད་ལྟ་རྩ་བོ་ཆེ་ཞེས་པའི་མདོ་ཟིན་འདྲ་འདྲ། སྤྲིན་ཆེན་པོའི་མདོ་ཟིན་འདྲ་འདྲ། མདོ་སྡེ་དྲན་པ་ཉེར་བཞག་ཟིན་འདྲ་འདྲ། ད་མྱ་ངན་ལས་འདས་པའི་མདོ་འདྲ་འདི་ཆ་གི་ནང་ར་དེ། ཡང་ན་དེའི་ནང་གི་དཔེར་ན་ལང་གཤེགས་ཀྱི་ནང་གི་ངའི་ཤ་ཡང་དུ་རྣམ་པར། ངས་ནི་ཤ་ཡང་རྣམ་པར་སྨད། སངས་རྒྱས་བྱང་ཆུབ་སེམས་དཔའ་དང་། ཉན་ཐོས་རྣམས་ཀྱང་སྨད་པ་ལས། ངོ་མི་ཚ་བར་བཟའ་བ་ནི། རྟག་ཏུ་སྨྱོན་པར་སྐྱེ་བར་འགྱུར་ཟེར་སངས་རྒྱས་དངོས་སུ་གསུངས་འདུག་ག་རྒྱ་གར་གྱི་རང་གི་ལྟ་བའི་དུ་འདོད་པ་མདོར་བསྟན་པའི་སྐབས་སུ་ཡང་། གསོད་པོ་ནོར་ལ་སྲེད་པ་དག་བསྐལ་པ་འབུམ་དུ་འཚོས་པ་སྟེ། ཟ་པོ་ཤ་ལ་སྲེད་པ་དག་བསྐལ་པ་བྱེ་བ་འཚོས་པ་ཡིན་ཟེར། དེ་འདྲའི་སྒོ་ནས་དུ་གསུངས་འདུག་ག་དེ་ད་མདོ་སྐབས་སུ། ད་དེ་མོ་ཟེར། དེ་ནས་ད་སྔགས་ཀྱི་དུ་དབང་དུ་བྱས་བཞག་ན་དཔུང་བཟང་གིས་ཞུས་པའི་རྒྱུད་ཀྱི་ནང་ན་ཤ་ཆང་། གོས་བཙོང་དང་སྒོག་རྡོག་དང་། འབྲུ་མར་ཏིལ་དང་ལ་ཕུག་སི་ར་སྣ། འབྱུང་པོའི་ཟས་དང་ལྷ་བཤོས་གཏོར་མ་དང་། ཀུན་སློང་མཆོད་བྱའི་གཏོར་མ་མི་ཟའོ་ཟེར་གྱི་རུང་དེ་འདྲའི་སྒོ་ནས་གསུངས་འདུག་ག་དེ་བཞིན་དུ། ད་འདིའི་དུས་འཁོར་གྱི་དུ་སྤྱིར་རྒྱུད་ཀྱི་ནང་ན་སངས་རྒྱས་པ་ཡིས་ཀུན་ནས་ཤ་མི་ཟ་ཞིང་། བདག་གི་བ་ཡིས་བཀྲང་མི་བྱ་ཞེས་དང་། དེ་བཞིན་དུ་དགེ་སློང་སྙིང་རྗེ་མེད་པའི་ལྕེ་ལ་ཤ་ཡི་རོ་མྱོང་། རོ་ལ་རྗེས་སུ་ཚོར་བྱེད་ཅིང་། བདག་ཉིད་གསོད་པ་ལ་སོགས་སྐྱོན་གྱིས་དགེ་སློང་རྣམས་དང་དགེ་ཚུལ་ཡང་ནི་དམྱལ་བར་འགྲོ་ཞེས་དང་། ཤ་ལ་སོགས་པ་ཟོས་ནས་ངེས་པར་ས་ཡི་འོག་ཏུ་ལུས་ཅན་རྣམས་སུ་སྡུག་བསྔལ་འགྱུར་ཟེར་དེ་འདྲའི་སྒོ་ནས་གསུངས་ཡོད་ཀ། དེ་ན་འདིར་མདོ་སྔགས་གཉིས་ཀྱི་ནང་ན། མདོ་དང་སྔགས་གཉིས་ཀྱི་ནང་ན་དེ་ཤ་དེ་ཟ་མི་ཆོག་ཟེར། ཐ་ན་དཔེར་ན་མདོ་གི་ནང་འདྲ་ཟིག་བཏང་ན་འདི་རང་བཞིན་དུ་ཤའི་ཤ་བཅུ་ཟེར་དུ་གནང་ཡོད་ཀ། དེ་མདོ་སྡེ་མྱང་འདས་ད་དུ་དྲན་པ་ཉེར་བཞག་ནང་ན་རང་བཞིན་ཤི་བའི་ཤ་བཅུ་ཡང་བཀག་ཡོད་ཀ། རང་བཞིན་ཤི་བའི་ཤ་བཅུ་དེ་གང་རེད་ཟེར་ཏེ། གཅིག་ཏུ་དཔེར་ན་སེམས་ཅན་གྱིས་སེམས་ཅན་བསད་བཞག་ནི། དཔེར་ན་ཕྱུགས་ཟོག་གིས་ཕྱུགས་ཟོག་བསད་བཞག་ནི་འདྲ་བོ་དེ་དང་། དེ་ནས་དུ་ད་ས་ཆུ་མེ་རླུང་འབྱུང་བ་བཞི་གིས་རྐྱེན་བྱས་པའི་སྒོ་ནས་ཤི་སོང་ནོ་ཕྱི་རྐྱེན་ལྔ་བཟོ་ཡོད་ཀ། ནང་རྐྱེན་འདྲ་ཟིག་ལོང་མཁྲིས་བད་ཀན་གསུམ་པོ་དང་འདུས་པའི་ནད་དང་དེའི་སྟེང་ཚེ་ཟད་དེ་ཤི་སོང་ནོ། དེ་འདྲའི་ཤ་དུ་རང་བཞིན་ཤི་བའི་ཤ་བཅུ་ཐམ་པ་འདྲ་ཟིག་ན་ཡང་དེ་རྩ་བ་རང་ནས་ཟ་མི་ཉན། དག་པ་ཆེ་ལས་ཤ་རྣམས་བཀག། ཟོས་ན་ངན་འགྲོའི་རྒྱུ་རུ་གསུངས་ཟེར་གསུངས་ཡོད་ཀ། ད་དེ་ནང་ན་དེ་མདོ་གི་དབང་དུ་བྱས་བཞག་ན་དེ་རེད། དེ་བཞིན་དུ་སྔགས་ཀྱི་དབང་དུ་བྱས་བཞག་ནས་བཟུང་སྟེ། དཔེར་ན་ཤ་ཁྲག་གཏོར་མ་གཞུང་བཞིན་མ་བྱིན། གཞུང་བཞིན་མ་ཚོགས་ཏེ། གསང་བ་ཁྲམ་ཐིག་དང་ཅི་འགལ་བ། ཡུལ་གྱི་མཁའ་འགྲོའི་སྐུ་ལ་བཟོད་པར་གསོལ་ཟེར། སྤྱིར་བཏང་གསང་བ་སྔགས་ཀྱི་ནང་དུ་ར་ཤ་ཟིག་དུ་ཟ་རྒྱུ་ཟིག་བཤད་ཡོད་ནི་རེད་ད། འོན་ཀྱང་དེ་ཤ་ཆེན་ལྔ་རེད་བཟོ་ཀ། མི་ཤ་རྟ་ཤ་ལ་སོགས་པ་འདི་འདྲའི་ཤ་ཆེན་ལྔ་རེད། འདི་འདྲའི་ཤ་ཆེན་ལྔ་བོ་འདི་ཆི་ཟིག་ག་དུ་གནང་འོང་ནི་རེད་ཟེར་ནས་བཟུང་སྟེ། དང་བླངས་ཀྱི་དམ་ཚིག་ལྔ་གི་ནང་དཔེར་ན་གཙང་བར་འཛིན་པའི་གཙང་དམེར་འཛིན་པའི་དམ་ཚིག། འོ་དཔེར་ན་ང་ཚོ་དུ་མི་ཤ་རྟ་ཤ་ལ་སོགས་པའི་ཤ་དེ་ལ་དུ་དམེ་བར་འཛིན། དེའི་འཕྲོ་ནས་བཟུང་སྟེ་ཉ་ཤ་དང་ལུག་ཤ་ལ་སོགས་པའི་ཤ་འདི་ལ་གཙང་བར་འཛིན་པའི་འདི་འདྲའི་དུ་མཚན་འཛིན་གྱི་རྟོག་པ་འདི་གཞོམ་པར་བྱ་བའི་ཕྱིར་དུ། སྔགས་ཀྱི་ནང་ན་དེའི་དུ་ཐབས་ཤེས་དུ་འདིའི་དོན་ནི་རེད་བཟོ་ཀ། ཐབས་མང་སྐལ་བ་མེད་པ་དང་ཟེར། ཁོ་རང་དུ་སྔགས་ཟེར་རྒྱུ་དུ་དེ་མོ་ཟེར་ར། དུ་དེ་མོ་ཡིན་པའི་རྒྱུ་རྐྱེན་གྱིས་དུ་གི་རེད། དེ་ནས་གལ་ཏེ་དེ་འདྲའི་དུ་ཤ་འདྲ་ཟིག་གི་ཞིག་དང་ད། འདིའི་ཚོགས་ཤ་ལྟ་བུ་ཡིན་དང་ན་ཡང་ངེས་པར་དུ་གསོད་པའི་ཤ་མི་ཉན་གསུངས་ཡོད་ཀ། རང་བཞིན་དུ་རང་བཞིན་དུ་ཤི་སོང་ནོ་ཤ། དེ་དང་དེ་ཡང་དགོས་པ་འདྲ་ཟིག་དང་ན་ངེས་པར་དུ་ད་ཅིག་ད་ཆེ་ཆུང་འདྲ་ཟིག་དབང་དུ་བྱས་བཞག་ན་ཡང་རེ་འགའ་གི་དུ་དཔེར་ན་དེ་རྒྱལ་བྱེད་ཀྱི་ཚིག་གི་ཙམ། ཇོ་ནང་ཀུན་མཁྱེན་ལ་སོགས་པ་དང་ཞབས་དཀར་ཚོགས་དྲུག་རྣམ་གྲོལ་ལ་སོགས་པས་གསུངས་བཞག་ན་གྲོག་སྦྲང་གི་དུ་ད་རྐང་ལག་ཙམ་དེ་མོ་ཟིག་མ་གཏོགས་མིན་ནི། གྲོད་པ་ཚིམ་པ་ཙམ་མང་དུ་ཟ་མི་ཆོག་རྒྱུ་དེ་མོ་ཟིག་ར། དེ་ད་ཐེག་པ་ཆེན་པོ་འདི་སྔགས་ཀྱི་ནང་ད་དེ་དང་འདི་ད་མདོ་སྔགས་ཀྱི་དགོངས་པ་གང་གི་དབང་དུ་བྱས་བཞག་ན་ད་ཤ་གནང་གི་མེད་པ་དེ་གསལ་ཐག་ཆོད་པ་རེད། ཐ་མལ་པའི་ཤ་འདི་ཚོ་དང་དེ་ནས་ཤ་གང་ཡིན་རུང་ད་ཡི་སྤྱིར་བཏང་དུ་འདི་གསང་སྔགས་ཀྱི་དམ་ཚིག་རེད། ཤ་དཔེར་ན་ཤ་སྦྲང་གི་རྐང་བ་ཙམ་ཟེར་རྒྱུ་དེ་སྤང་ཉན་རྒྱུ་ཟིག་མ་རེད། ད་ཡིན་ན་ཡང་ད་དེང་སང་གི་དུ་ཤ་ཟ་ཟ་ཡི་རང་གི་དུ་གྲོད་པ་རྒྱགས་པའི་ཆེད་དུ་ལྟོ་འགྲངས་པའི་ཆེད་དུ་དུ་ཟ་ཆོག་རྒྱུ་ཟིག་རྩ་བ་རང་ནས་དུ་གནང་མ་འདུག་ག། ད་ད་དུ་རྩོལ་མེད་ལྟ་བུ་ཟིག་རེད་ད། དེ་ནས་སྐད་ཆ་གསུམ་པ་འདི་ནི་གྲུབ་མཐའི་འཐེན་འཁྱེར་གྱི་ངལ་བ་སྤང་ཆེད་རིས་མེད་ཀྱི་གསུང་གི་ཡ་ལན་སྤྲད་པ་ཆེན་པོ་འདི་རེད། ད་གྲུབ་མཐའ་གི་འཐེན་འཁྱེར་ཡེད་གོ་ནི་རེད། ད་འཐེན་འཁྱེར་དགོས་དོན་རྩ་བ་རང་ནས་མི་འདུག་ག། གྲུབ་མཐའ་གི་འཐེན་འཁྱེར་ཡེད་ད་དེ་དཔེར་ན་ད་ཤ་དུ་ལས་འགུལ་ཤ་འགོག་རྒྱུ་འདི་གཅིག་གྲུབ་མཐའ་གང་ཞིག་གི་ལུགས་རེད་མ་གཏོགས་མིན་ནི་ད་བོད་བརྒྱུད་ནང་བསྟན་གི་ལུགས་མ་རེད། ཅང་པོ་དེ་མོ་བཤད་མཁན་ཡོད་ནི་རེད། ད་རྩ་བ་རང་འགྲིག་མི་འདུག་ག། དཔེར་ན་སྔ་འགྱུར་རྙིང་མའི་དབང་དུ་བྱས་བཞག་ན་གུ་རུ་རིན་པོ་ཆེ་གི་བཀའ་ཐང་གི་ལེའུ་67པ་གི་ནང་ན་ཡང་ད་དགེ་འདུན་པའི་སྡེ་གཉིས་ཀྱི་དུ་ཟ་མ་དུ་སོགས་གསུངས་པའི་སྐབས་སུ་དེ་དཀར་ཟས་ཡིན་ད་མིན་ད་གསོལ་དགོས་ཟེར་གུ་རུ་རིན་པོ་ཆེ་གསུངས་འདུག་ག། དེ་དེ་མ་ཡིན་པའི་ད་སྔ་འགྱུར་རྙིང་མའི་ད་རུང་ཡང་མཁས་གྲུབ་དུ་གཞན་པ་མང་པོ་གི་དུ་ཡང་དུ་གསུངས་ཡོད་ག། དེ་དེ་མོ་ཟེར། དེ་བཞིན་དུ་དགེ་ལྡན་པའི་དབང་དུ་བྱས་བཞག་ན་མཁས་གྲུབ་རྗེ་གི་ད་མཁས་གྲུབ་རྗེ་ཚང་གི་ཐུབ་བསྟན་རིན་པོ་ཆེ་ཕྱི་དོར་གི་སྐབས་སུ་ཐེག་པ་ཆེན་བྱང་ཆུབ་སེམས་དཔའི་སྡེ་སྣོད་དུ་དབང་དུ་བྱས་བཞག་ན་ཤ་ཟ་བ་ལས་ཐབས་ཟིག་ཡོད་ནི་མ་རེད་ཟེར་ག། དེ་ད་མཁས་གྲུབ་རྗེ་ར་དེ་དགེ་ལུགས་པའི། དེ་མ་ཡིན་པའི་ཞབས་དཀར་ཚོགས་དྲུག་རང་གྲོལ་ཚང་གི་སྙིང་རྗེ་སྤྲེའུ་རིགས་གླེགས་བམ་དང་རྨད་བྱུང་སྤྲེའུ་རིགས་གླེགས་བམ་མཉམ་དུ་ར་ཆི་མོ་ཟིག་གསུངས་གི། ཤ་ཟ་བ་ལས་ཐབས་ཟིག་མེད་ཟེར། ཞབས་དཀར་ཚང་གི་ཚིག་ངོ་མ་རེད་གོ། དེ་འདྲའི་སྒོ་ནས་གསུངས་འདུག་ག། དེ་བཞིན་དུ་ཇོ་ནང་གི་དབང་དུ་བྱས་བཞག་ན་ད་ཇོ་ནང་ཀུན་མཁྱེན་དོལ་པོ་ཤེས་རབ་རྒྱལ་མཚན་ཚང་གི་ཡན་ཟིག་ཇོ་ནང་ལ་མི་འདུག་ག། དེ་ཇོ་ནང་ཀུན་མཁྱེན་གྱིས་ཆི་མོ་ཟིག་དགག་གོ་གི། ད་རུང་དེ་མཇུག་ཏུ་ན་ཡང་འདིའི་དུ་བསྟན་པ་དང་སེམས་འདིའི་སེམས་ཅན་མང་པོ་ལ་ཕན་ཐོགས་པར་གྱུར་ཅིག་ཟེར། ཁར་སང་གི་ཀུན་མཁྱེན་སྟོན་པ་བཞི་ལྡན་གྱི་མཛད་ནས་ཡིན་ཟེར། དེའི་སྔ་མ་ནི་སེམས་ཅན་ཐམས་ཅད་ལ་ཕན་ཐོགས་པར་གྱུར་ཅིག་ཟེར་གྱི་རུང་དེ་འདྲའི་སྒོ་ནས་གསུངས་ནས་གསུངས་ནས་མི་ཚད་ཧ་ཅང་དུ་ལམ་ཁ་དོག་མོ། དཔེར་ན་སློང་སྨན་གྱི་གཞི་ལ་སོགས་པའི་སྐབས་སུ་གསུངས་རྒྱུ་དེའི་ཤ་ཟིག་གནང་ཡོད་པ་དེ་ཡང་རྩ་བ་རང་དོར་ཏེ་དུ་ཡིན་ད་མིན་ད་ཡོན་ཏན་འོ་ད་ཤཱཀྱ་བོ་ཅིག་གནང་བ་དེ་ཟེར་གྱི་རུང་དེ་འདྲའི་སྒོ་ནས་གསུངས་འདུག་ག། ཇོ་ནང་ཀུན་མཁྱེན་གྱི། དེ་བཞིན་དུ་དེ་ས་སྐྱ་དབང་དུ་བྱས་བཞག་ན་འཇམ་མགོན་ས་སྐྱ་པཎྜི་ཏའི་སྡོམ་གསུམ་རབ་དབྱེ་དང་ལྷག་ཏུ་ཀུན་མཁྱེན་ད་འདི་གོ་རམས་པ་བསོད་ནམས་སེང་གེ་ཚང་གི་ཆི་མོ་དུ་རྒྱས་པར་དུ་དགག་འདུག་པ་ཡ། ད་དང་དེ་ནས་ད་བཀའ་བརྒྱུད་པའི་དབང་དུ་བྱས་བཞག་ན་མཁས་གྲུབ་ཀརྨ་ཆགས་མེད་ཚང་གི་ཤ་གི་ཉེས་དམིགས་དང་དེ་མིན་པའི་ཀརྨ་པ་སྐུ་ཕྲེང་མང་བོ་ཟིག་གི་ཤ་ཟོས་ན་ཁོང་གི་སློབ་མ་ཙམ་ཡང་མིན་ཟེར། དཔེར་ན་དེ་སྟག་ལུང་ཐང་པ་ལ་སོགས་པའི་ལྕགས་ཁྱི་དུ་མང་བོ་དུ་བཀག་འདུག་ག། དེ་བཞིན་དུ་གཡུང་དྲུང་བོན་གི་ཡང་དུ་མང་བོ་དུ་བཀག་ཡོད་པ་རེད་དེ། དེ་མོ་ཡིན་པའི་དུ་རྒྱུ་མཚན་གྱིས་ད་ཤ་དུ་ཟ་ན་ཆོག་ནི་རེད་ཟེར་དུ་བཤད་དོན་ནས་བཟུང་སྟེ། ད་དུ་ མི་རང་གི་དེ་བཞིན་འདོད་ཙམ་རྒྱུ་མཚན་དུ་བྱས་པ་རེད་མ་གཏོགས་དེ་ལ་རྒྱུ་མཚན་ག་གེ་གཅིག་གཅིག་མི་འདུག་ག་དེ། དེ་མོ་ཡིན་པའི་རྒྱུ་མཚན་གྱིས་གྲུབ་མཐའི་འཐེན་འཁྱེར་གྱི་ངལ་བ་སྤང་ཆེད་རིས་མེད་ཀྱི་གསུང་གི་ཡ་ལན་སྤྲད་པ་ཅན་པོ་ད་དེ་ཡིན། དེ་ནས་ད་འཇུག་སྡོམ་ཡིན། འཇུག་སྡོམ་འདྲ་ཟེར་ན། ད་རྒྱལ་སྲས་ཆེན་པོ་ཞི་བ་ལྷ་གི་བྱང་ཆུབ་སྤྱོད་འཇུག་གི་སྔོན་ལས་ཀྱི་ནང་ན། བདག་གི་བསོད་ནམས་མཐུ་ཡིས་ནི། སེམས་ཅན་ཐམས་ཅད་མ་ལུས་པ། སྡིག་པ་ཐམས་ཅད་སྤངས་ནས་ནི། རྟག་ཏུ་དགེ་བ་བྱེད་པར་ཤོག་ཟེར་རྒྱུ་ད་དང་གཅིག་དེའི་འཕྲོ་ནས། ད་རྗེ་རིན་པོ་ཆེ་ཚང་གི་རྟེན་འབྲེལ་བསྟོད་པའི་སྔ་མ་ན། ཕམ་མཛད་དེ་ཡི་བསྟན་པའང་སྲིད་མཐའི་བར། ངན་རྟོག་རླུང་གིས་རྣམ་པར་མི་གཡོ་ཞིང་། བསྟན་པའི་ངང་ཚུལ་ཤེས་ནས་སྟོན་པ་ལ། ཡིད་ཆེས་རྙེད་པས་རྟག་ཏུ་གང་བར་ཤོག་ཟེར་རྒྱུ་ད་དང་། དེ་ནས་ཞབས་དཀར་ཚོགས་དྲུག་རང་གྲོལ་ཚང་གིས་དེ་མཛད་པའི། ད་རྨད་བྱུང་སྤྲུལ་རིགས་གླེགས་བམ་གྱི་ཚིགས་བཅད་ཀྱི་ནང་ན། དེའི་ཕྱིར་སེམས་ཅན་སྲོག་ལ་གནོད་པའི་ཟས། ཤ་འདི་སྙིང་རྗེ་ཅན་གྱིས་མ་ཟ་ཞིག་དམྱལ་བའི་རྒྱུ་ཡི་གཙོ་བོ་སྲོག་གཅོད་ཡིན། སྲོག་གཅོད་བྱེད་པའི་རྩ་བ་ཤ་འདིར་ཐུག་ད་དང་། དེ་ནས་ཚེ་རབས་ཀུན་ཏུ་ཕ་མ་སེམས་ཅན་གྱི། ཤ་ཁྲག་ནམ་ཡང་ཟ་བར་མ་གྱུར་ཅིག་སངས་རྒྱས་ཐུགས་རྗེ་ཅན་གྱི་བྱིན་རླབས་ཀྱིས། ཤ་ལ་ནམ་ཡང་སྲེད་པ་མེད་པར་ཤོག་ཟེར་རྒྱུ་དེ་ཡིན། ཐུགས་རྗེ་ཆེ།